ཁམས་བཟང་། ལྷན་རྒྱས་ད་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། ད་རིང་གི་བརྙན་ཐུང་འདི་ནང་ལ་བསྐྱར་དུ་ང་ཚོའི་སྔོན་འགྲོའི་དང་པོའི་སློབ་མ་གཉིས་ཡོད། ཁོ་རང་། ཟླ་བ་རྡོ་རྗེ་ཨེ། ཁོ་རང་། ཟླ་བ་རྡོ་རྗེ་བི། ཟླ་བ་རྡོ་རྗེ་ཨེ་དང་བི། དེའི་སྔོན་ལ་ང་ཚོས་ཀྱི་བརྙན་ཐུང་གཅིག་དེ་སྔོན་ལ་བཟོས་ཡོད་རེད། ད་རིང་ང་ཚོ་ཁོ་རང་གཉིས་ཀྱི་མཉམ་དུ་ལ་བརྙན་ཐུང་གཉིས་པ་དེ་ཆགས་བསྡད་ཡོད། ད་རིང་གི་བརྙན་ཐུང་འདི་ནང་ལ་ང་ཚོ་ག་རེ་ཡིན་ཞུས་པ་ཡིན་ན། སེམས་ཅན་ཁ་ཤས་ཀྱི་མིང་བོད་སྐད་དང་ཨིན་སྐད་ནང་ལ་ག་རེ་ཡིན་པ་དེ་བསྟན་ཡིན། ཨ་ནི་ལྷན་རྒྱས་ཚོ་གིས་འདི་གའི་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། དེ་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོ་ཅེ་ནལ་ཐོག་ལ་ཐེངས་མ་དང་པོ་ཕེབས་ཆོག་འགྲོ་ཆགས་ཡོད་འདུག་ན། ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡག་གི་བརྙན་ཐུང་གསུམ་བཏང་གི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན། ཡིན་གཅིག་ང་ཚོའི་ཅེ་ནལ་ཐོག་ལ་སབ་སི་ཀ་རའིབ་གནང་རོགས་གནང་། ལགས་སོ། ད་འགོ་བཙུགས་ཀྱི་ཡིན། ཨེ་དང་བི། རྒན་ལགས་ཀྱིས་དེ་ལ་རི་མོ་ཁ་ཤས་ཤིག་སྟོན་གྱི་རེད་བ། སེམས་ཅན་གྱི་ཤེས་ཀྱི་ཡོད་པ་ཡིན་ན། ལག་པ་བརྐྱང་ང་། སྔོན་ལ་མ་ལབ་གོ་ཚིག་ཟེར། ཨོ་ཁེ། ད་ཡིན་ད། ཤར་པ་རྒན་ལགས་སྐད་ཆ་གོ་སོང་། ཨོ་ཁེ། ག་རེ་ལབ། ཅི་ཤོ་ཤིང་གི་ཡག་པ་ཅང་། ཨོ་ཁེ་ཡིན་ད། འདི་ག་རེ་རེད། ཨོ་བོད་སྐད་ནང་ལ་ད་འདི་ག་རེ་རེད། སེང་གེ། དག་ཆ་ག་རེ། ས་འགྲེང་བུ་སེ་ང་སེང་། ག་འགྲེང་གེ། སེང་གེ། ཨིང་ལིཤ་ནང་ག་རེ་རེད། ལ་ཡོན། LION ལ་ཡོན། ཨོ་ཁེ། དེ་སེམས་ཅན་དེ་ག་རེ་སུ་ཤེས་ཀྱི་ཡོད། ལག་པ་བརྐྱང་ད། ལ་ད་བོད་སྐད་ནང་ག་རེ། སྟག་དག་ཆ། ས་ཏ་ག་སྟག་ཨིན་ཇི་ནང་ལ། ཊའི་གར། སི་པེ་ལིང་། TIGER ཊའི་གར། Very good. This one. ལ་ད། བོད་སྐད་ནང་ག་རེ་དེ། སེ། ག་རེ། ག་ས་ག་ས་ག་སེ། དག་ཆ་ག་རེ། ག་ས་ཚ་སེ། རེད། ག་རེ་རེད། བོད་སྐད་ནང་ག་རེ། གོ་ཞིག་གོ་ཞ་གི་གུ་ཞི་ག་གཞིག་ཞ་གི་གུ་ལས་མར་ད་ཟ་གི་གུ། ཟ་གི་གུ། གའོ་ཟ་གི་གུ་གཟི་ག་གཟིག་གོ་ཟ་གི་གུ་ཟི་ག་གཟིག་ཨིང་ལིཤ་ནང་ག་རེ། ལེ་པར་ཌི། སི་པེ་ལིང་། LEOPARD ལེ་པར་ཌི། Very good. འདི་ག་རེ་སུ་ཤེས་ཀྱི་ཡོད། ལག་པ་བརྐྱང་ད། ཨོ་ཡ་ཤར་པ་ལ་ད། ཝུལཕ། ཝུལཕ། དག་ཆ་ག་རེ། མར་བོད་སྐད་ནང་ག་རེ། ཝ་མོ། སྤྱང་ཀི། དག་ཆ་ག་རེ་སྤྱང་ཀི། ས་པ་བཏགས་སྤ་ད་སྤྱང་སྤྱང་ཀ་ཡི་ཀི་སྤྱང་ཀི། ཨིན་ཇི་ནང་ག་རེ། ཨིན་ཇི་ལ། ཝུལཕ། དག་ཆ། WOLF ཝུལཕ། Very good. འདི་ག་རེ། ཤར་པ་ལ། ཤར་པ་བོད་སྐད་ནང་ལ་ཆེ། ཟླ་བ་རྡོ་རྗེ་ཨིན་ཇི་ནང་ལ་ཡིན་ད། ག་རེ། ངས་བོད་སྐད། བོད་སྐད། ཝ་མོ། དག་ཆ། ཝ་མ་ན་མོ་ཝ་མོ། ཨིན་ཇི་ནང་ལ། ཕོགས། སི་པེ་ལིང་། FOX ཕོགས། Very good. འདི་ག་རེ་ཤར་པ། ཇེ་བ་སྤྱང་ཁྲ། དག་ཆ། ལ་ག་བཏགས་ལྒ་ཡ་བྱ་ལྗང་ག་ལྗང་ཁ་རི་ཁྲ་སྤྱང་ཁྲ། བོད་སྐད་ནང་ག་རེ། ཇི་རབ། མ་སོ་རི། བོད་སྐད་ནང་ཡིན་ཨིན་ཇི་ནང་ག་རེ། ཇི་རབ། ག་རེ། ཇི་རབ། འདི་ཇི་རབ་རེད། འདི་ཇི་རབ་རེད། ཨེ་ཛེ་བྲ། མཛུབ་མོ་ཙམ་འདི་ཇི་རབ་ག་རེད། ཛེ་བྲ་རེད་བ། ཛེ་བྲ་སི་པེ་ལིང་། ZRABRA། ག་འདྲས། ZRA། རེད། ག་འདྲ་རེད། ZEBRA། ཛེ་བྲ། འདི་ག་རེ་ཤར་པ། ཡིན་ད། ཤ་ཁྲ་སྐེ་རིང་། ཤ་ཁྲ་སྐེ་རིང་དག་ཆ། ས་ཤ་ག་ར་ཁྲ། ས་ཏ་ཀ་ར་སྐེ་ར་ཡི་རིང་ང་རིང་ཤ་ཁྲ་སྐེ་རིང་། ཨིན་ཇི་ནང་ག་རེ། ཇི་རབ། དག་ཆ། GIRAFFE ཇི་རབ། Very good. འདི་ག་རེ་ཤར་པ། བོད་སྐད་ནང་ག་རེ། ར་ཏ་རྟ། ཨིན་ཇི་ནང་ལ། ཧོར་སི། སི་པེ་ལིང་། HORSE ཧོར་སི། Very good. ར་ང་ང་མ་མ་མོ་རྔ་མོང་། ཨིན་ཇི་ནང་ལ། ཀེ་མལ། དག་ཆ། CAMEL ཀེ་མལ། ག་འདྲས། CAMEL ཀེ་མལ། ཨོ་ཁེ། འདི་ག་རེ། ཡི་ཤ་བ། ཤ་བ། ཤ་བ། ཨིན་ཇི་ནང་ལ། བེར། ཌིར། ཌིར། DEER ཌིར། འདི་ག་རེ་ཤར་པ། འདི། ཀང་ག་རུ། ཀང་ག་རུ་དག་ཆ། ཀང་ག་རུ། ཀང་ཀང་ག་ར་ས་རུ་ཀང་ག་རུ། ཨིན་ཇི་ནང་ག་རེ། ཀང་ག་རུ། སི་པེ་ལིང་། K། K. K R R. འདི་ག་རེ། འདི་ག་རེ། Dog. བོད་སྐད་ནང་ག་རེ་བྱ་རུ། ཁྱི། དག་ཆ་ག་རེ། ག་རེ་ཅིག་རྒྱ་རྒྱ་ཡོད་རེད། འདི་ག་རེ་ལས། ཁྱི། དག་ཆ་ག་རེ། ཁྱི། དག་ཆ། ཁ་ཚ་ཡོད་ཁྱི། ཨིང་ལིཤ་ནང་ག་རེ། Dog. སི་པེ་ལིང་ག་རེ། D O G dog. མ་དེ། ག་ཡ་ད་ཡིན་ད། འདི་ག་རེ། ཨིང་ལིཤ་ནང་ག་རེ་འདི། Kangaroo. སི་པེ་ལིང་། K A N G R O O kangaroo. ནོར་སོང་། ག་འདྲ་རེད། K A N G A, K A N G A R O O. Kangaroo. Very good. འདི་ག་རེ་རེད། Cow. བོད་སྐད་ནང་ག་རེ། བོད་སྐད་ནང་ན། བ་ཕྱུགས། དག་ཆ། བ་ས་ཕྱུགས། ག་ས་ཕྱུགས། བ་ཕྱུགས། ཨིང་ལིཤ་ནང་ག་རེ། Cow. སི་པེ་ལིང་། C O W cow. Very good. བོད་སྐད་ནང་ག་རེ། བོད་སྐད་ནང་མ་ཧེ། འདི་མ་ཧེ་རེད། མ་ཧེ། ག་རེ་རེད་འདི། འདི། གླང་། སི་པེ་ལིང་། གླང་རེད། སི་པེ་ལིང་ག་རེ། ག་ག་ལ་ས་གླ་གླང་། ཨིང་ལིཤ་ནང་ག་རེ། ཨིང་ལིཤ་ནང་ནི། Ox. སི་པེ་ལིང་། O X. Ox. འདི་ག་རེ་ད། Buffalo. བོད་སྐད་ནང་ག་རེ། མ་ཧེ། དག་ཆ། མ་ཧ་ལ་མེ་མ་ཧེ། ཨིང་ལིཤ་ནང་ལ། འདི་ལན་པ། ཨེ། ཨིང་ལིཤ་ནང་ག་རེ། Buffalo. ག་རེ། ཨེ། Buffalo. This གོ། ག་རེ། Buffalo. ག་རེ། ཀོན་ལ་ད། Buffalo. རེད། ག་རེ། Buffalo. Buffalo རོ་ཡ་དེ། སི་པེ་ལིང་ག་རེ། Buffalo ཅི། B B O F F. ག་རེ། B U F F A L O. ཨོ། ག་རེ་ཆར། Buffalo. ལ་ད། Buffalo. Buffalo. ཨོ་ཁེ། ག་རེ། Buffalo. ཨོ་ཁེ། འདི་ག་རེ་ད། ལ་ད། བོད་སྐད་ནང་ག་རེ་འདི། བོད་སྐད་ནང་བོང་བུ། དག་ཆ་ག་རེ། བ་ར་བ་ང་བང་བ་ས་བུ་བོང་བུ། ཨིན་ཇི་ནང་ག་རེ། Donkey. སི་པེ་ལིང་། D O N K E Y donkey. Very good. བོད་སྐད་ནང་ག་རེ། སྦལ་པ། སི་པེ་ལིང་། ས་བ་ལ་སྦལ་པ་སྦལ་པ། ཨིན་ཇི་ནང་ལ། Frog. སི་པེ་ལིང་། F R O G frog. Very good. འདི་ག་རེ། Snake. ཨེ། སྦྲུལ། དག་ཆ། ས་བ་ལ་སྦྲུལ། ག་འདྲས། ས་བ་ལ་བ་ལ་སྦྲུལ་ལ་སྦྲུལ། ཨིང་ལིཤ་ནང་ག་རེ། Snake. དག་ཆ། S N A K E snake. ཨོ། Snake མ་ལ། Snake. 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 ཨོ་ལེགས་སོ། ག་འདྲ་རེད། Snake. ཨིས་ལ་མོ་གོ། Snake. Snake. ག་འདྲ་རེད། Snake. Snake མ་རེད་ལེ། Snake. མ་རེད། ཨིས་མ་ལ་ད། Snake. Snake. ཨོ་ལ་ད། Snake. ཨིས་མ་རེད་ལེ། Snake. Snake. ཨོ་ཁེ། འདི་ག་རེ་ད། བོད་སྐད་ནང་ག་རེ། ན་ག་ས་ནག་བ་ཟ་ད་ལ་ཇི་ནག་ཇི། ཨིང་ལིཤ་ནང་ག་རེ། ག་རེ། Squirrel. ཨོ། S Q U R R E L squirrel. ག་འདྲས། S Q U R R E L squirrel. འགྲིག་སེ། ཀོན་ལ་ད་ལིས། S Q U R R E L squirrel. S Q U I R R E L. ག་རེ། ལ་ད། F A ཉ། ཉ། ཨིང་ལིཤ་ནང་ལ། Fish. དག་ཆ། F I S H fish. Good. འདི་ག་རེ་ད། ག་རེ། D O G dog. མ་རེད། བོད་སྐད་ནང་ག་རེ། ཨེ། ཆ་ག་ཇ་ས་ཡ་ཇི། ཨིང་ལིཤ་ནང་ག་རེ། Dog. སི་པེ་ལིང་། D O G dog. ད་འདི་ཡིན་ད། ལག་པ་བརྐྱངས་སུ་ཤིང་གི་བོད་སྐད་ནང་ལ། ཨོ། ཞལ་པ་ཉེར་བརྐྱངས་ས་ལ་ད། ཞི་མི། ཞ་ཡི་ཞི་མ་ཡི་མི་ཞི་མི། ཨིང་ལིཤ་ནང་ལ། Cat. C A T cat. ག་འདྲས། C A T cat. ཤི་ལེན་སི་ལེན། སི། ཨོ། འདི་ག་རེ། ར་ས་ལུ་ག་ལུག། ཨིང་ལིཤ་ནང་ལ། Sheep. S H E E P sheep. སིབ་མ་ལ་ད། Sheep. Sheep. ཤ་རེད་བ། འདི་ག་རེ་རེད། ར། ར། བོད་སྐད་ནང་ལ། Goat. མ་རེད། སོ་རི། ཨིང་ལིཤ་ནང་ལ། GOAT, goat. Goat. འདི་ག་རེ། ཕག་པ། ཐག་ཆ། ཕག་པ་ཕག་པ་ཕག་པ། PIG, pig. ཨོ་ཁེ། འདི་ག་རེ། རྟེའུ། ཐག་ཆ། སའི་ཝ་ཊར་ཏེ་ཧ་སུ། རྟེའུ། ཨིང་ལིཤ་ནང་ལ། Monkey. MONKEY, monkey. Good. རོ་མ་རེད། འདི་ག་རེ། ཙ་གི་ཙི་ཙ་གི་ཙི་ཙི། ཨིང་ལིཤ་ནང་ལ། Rat. RAT, rat. RAT, rat. རེད་མ་ལ་ད། Rat. Rat. འདི་ག་རེ། རི་བང་བང་བོང་རི་བོང་། Very good. RABBIT, rabbit. ལ་འགོ་བཙུགས་ད་འགོ་བཙུགས་ཡིན་ལ་ར། ཚང་མ་ཡིན་པ་བྱས། ཝན། གཅིག་མ་རེད་ཕ་བྱས། གཅིག་གཉིས་གསུམ། ཏིས་ཀ། ལགས་སོ་ད་འགོ་བཙུགས་ཀྱི་ཡིན་ལ་ར། ཨ་ནི་ཨེ་འདྲ་བྱས་ཡིན་ད། ལགས་སོ་ད་འགོ་བཙུགས་ཀྱི་ཡིན། ཨེ་འདྲ་མ་རེད་ཤར་པ། ཨེ་འདྲ་བྱས། ཨོ་ཡིན་ད། ལགས་སོ་ལྷན་རྒྱས་ཨ་ནི་འགོ་བཙུགས་ཀྱི་ཡིན། ལགས་སོ་ལྷན་རྒྱས་ཨ་ནི་ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། ད་རིང་གི་བརྙན་ཐུང་ལྷན་རྒྱས་ཚོ་ལ་ཕན་ཐོགས་པོ་ཐུབ་འགྲོ་འགྲོ་ཞིག་བྱུང་ཡོད་ངས་རེ་བ་བྱེད་ཀྱི་ཡོད། མ་ཕེབས་སྔོན་ལ་སབ་སི་ཀ་རའིབ་གནང་རྒྱུ་ཡིན་ན་ཡིན་གཅིག་སབ་སི་ཀ་རའིབ་གནང་ནས་ཕེབས་རོགས་གནང་། དེ་ལ་ངའི་ཨ་ཉོ་དགའ་དགའ་དང་Learn English with Kizom གི་ཨིན་སི་ཊ་གྷ་རམ་ཧེན་ཌལ་བཞག་ཡོད། ཕ་གི་ལ་ཡང་ལྷན་རྒྱས་ཚོ་གིས་ཕོ་ལོ་གནང་གི་མེད་པ་ཡིན་ན་ཕ་གི་ལ་ཡང་ཕོ་ལོ་གནང་རོགས་གནང་ལབ་ཞུ་ཡ་ཡིན། ཨ་ནི་རྗེས་མ་ཡི་ལེ་ཚན་གྱི་ནང་ལོགས་ལ་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡ་གི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོའི་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་། ཨ་ནི་ཟླ་བ་རྡོ་རྗེ་A་དང་ཟླ་བ་རྡོ་རྗེ་B་ལ་ད་རིང་འདུག་སེ་སླེབས་པ་དེ་ཐུགས་རྗེ་ཆེ། Thank you. Thank you. Bye. Bye.